ཚང་མ་རིགས་གཅིག་ཏུ་བསྡུས་ཆོག་པ་དང་། འདི་གཉིས་རིགས་གཅིག་ཏུ་བསྡུས་མི་ཆོག་པས་ཡིན་གྱི་ན་ཡི་གེ་གཉིས་དེ་སྟེང་ནས་ཐག་གཅོད་པར་བྱེད་དགོས་ཟེར། ད་མ་ནང་ན་འདི་ཤད་ཀྱི་ན་ད་འདི་ཤད་ཐོན་དང་ཟེར། འདི་ལྟ་བུར། དེ་གི་ད་ཡིན་གྱི་ན། འདི་སྒྲ་ཚན་གྱི་གོ་དོན། དེས་ན་ད་སྒྲ་ཚན་ཞེས་པ་ནི་ཆི་ཟེར་ན་སྐད་རིགས་གཅིག་གི་ནང་དུ་གོ་དོན་དབྱེ་འབྱེད་བྱེད་ཐུབ་ཅིང་སྐད་སྒྲའི་སྡེ་ཚན་ཆེས་ཆུང་བ་དེ་ཡིན་གྱི་ན་སྒྲ་ཚན་ཟེར། ད་སྒྲ་ཚན་གྱི་ཡིན་གྱི་ན་ཁི་ག་ཐག་བཅད་དང་། དོན་དེ་གི་ད་སྒྲ་ཚན་ད་ཅི་བཤད་ནོ་ཚང་མ་ཡིན་གྱི་ན་ཁི་ག་མིང་གི་ཐ་སྙད་ཀྱི་གོ་དོན་གྱི། ད་བརྡ་སྤྲོད་ཀྱི་གོ་དོན་སྟོན་ཐུབ་ག་མི་ཐུབ་གི་སྒྲ་ཚན་གྱིས་དེ་བཤད་དགོས་གི། ད་དེ་ར་བཤད། སྒྲ་ཚན་གྱིས་ཡིན་གྱི་ན་བརྡ་སྤྲོད་ཀྱི་གོ་དོན་སྟོན་ཐུབ་གི་དེ་བཤད་དགོས་གི། ད་འདི་ག་ཡིན་གྱི་ན་བརྡ་སྤྲོད་ཟེར་གོ་ནོ་འདི་འུ་ཆོས་གོ་བ་ལེན་སྟངས་ཟེར། འདི་ར་བཤད་གོ་ནོ་བརྡ་སྤྲོད་བརྡ་སྤྲོད་ཟེར་གོ་ནོ་ཆི་བཤད་གོ་གི་ཟེར་ན། རྒྱ་སྐད་གི་ཡུ་ཧྥ་བཟུང་དེ་ཚ་རྒྱུར་ཡོང་ནོ་རེད། ཨ་ཅེ་བོ་རང་གི་བོད་གི་སྲོལ་རྒྱུན་བརྡ་སྤྲོད་བྱེད་སྟངས་དང་ཡང་ཙིག་ཙིག་མི་གཅིག་གི། འདི་ནས་བརྡ་སྤྲོད་བརྡ་སྤྲོད་ཟེར་གོ་ནོ་བརྡ་སྤྲོད་འདི་གང་བཤད་གི་ཡོད་གི་ཟེར་ན། ཨ་ཆོ་གི་མིང་གི་འགྱུར་ལྡོག་ད་བྱ་ཚིག་དེ་ནས་བྱ་ཚིག་གི་ཡིན་གྱི་ན་ཁྱད་ཆོས་ད་བདག་གཞན། དུས་གསུམ། བྱ་བྱེད་ཐ་དད་པ་དང་ཐ་མི་དད། རྣམ་དབྱེ། འདི་ལ་སོགས་ད་འདི་ར་བཤད་གོ་ནོ་བརྡ་སྤྲོད། ད་མཐར་ཕྱིན་ན་ཚིག་གི་ཁྱད་ཆོས་རེད། ཚིག་གི་ནང་ན་ད་བཀྲ་ཤིས་ཀྱིས་ཡི་གེ་བྲིས། བཀྲ་ཤིས་ཀྱིས་ཡི་གེ་བྲི། བཀྲ་ཤིས་ཀྱིས་ཡི་གེ་འབྲི། བཀྲ་ཤིས་ཀྱིས་ཡི་གེ་ཁྲིད། ད་ཁྲིད། འབྲི། བྲི། དེ་ནས་བཀྲ་ཤིས་ཀྱིས། བཀྲ་ཤིས་ཀྱི། འདི་གི་ནང་ན་དེ་ཁ་མཚོན་ན་ཀ་ཀ་དང་ཅ་གི་ས་སོགས་ཀྱི་འདི་བྱེད་སྒྲ་འཇོག་གོ། མ་བཞག་ན་ཆི་རེད། བཞག་བཏང་ན་ཆི་ལོ། འབྲི་བཞག་བཏང་ན་ཆི་རེད། དེ་ད་བརྡ་སྤྲོད་ཟེར་གོ་ནོ་དེ་བཤད་གོ་གི་ཡ། ཨ་ཆི་འདི་ར་བཤད་གོ་ནོ་བརྡ་སྤྲོད་བརྡ་སྤྲོད་ཟེར་གོ་ནོ། ད་ཁ་ཚང་འཁོར་ལོ་བསྐོར། འཁོར་ལོ་འཁོར། བཀྲ་ཤིས་གདན་ལ་བཞུགས། འཆི་བ་ཁོང་དུ་འཛུལ། དེ་འུ་ཆོ་ངོ་ཆེ་ཞིག་ཞིབ་འཇུག་བྱས་ནི་རེད་མོ། ད་དེ་གི་འཇི་ན་རྣམ་དབྱེ་བཤད་གོ་ནོ། བྱ་ཚིག་གི་ཁྱད་ཆོས་བཤད་གོ་ནོ། འདི་ཚང་མ་ད་འཇི་ན་བརྡ་སྤྲོད་བརྡ་སྤྲོད་དུ་བཤད་གོ། འདི་ར་བཤད་གོ་ནོ་བརྡ་སྤྲོད་དེ་བཤད་གོ་གི། དེས་ན་ད་ཕྱིར་ན་གོང་ནས་ཕྱིན་གྱི་ན་སྒྲ་ཚན་དེ་ལ་འཇི་ན་མིང་དང་ཐ་སྙད་ཀྱི་གོ་དོན་དབྱེ་འབྱེད་བྱེད་ཐུབ་པའི་ནུས་པ་ཡོད་ཟེར། ད་སྒྲ་ཚན་དེ་ལ་མིང་དང་ཐ་སྙད་ཀྱི་གོ་དོན་དབྱེ་འབྱེད་བྱེད་ཐུབ་པ་འུ་ཆོས་གང་ད་ཅི་བཤད་བཏང་ནི་རེད། ད་ད་ངོ་ཅིག་ཁྱད་ཆོས་ཟིག་ནོ་ཆི་ཟེར་ན་བརྡ་སྤྲོད་ཀྱི་གོ་དོན་དབྱེ་འབྱེད་ཐུབ་པ་འདི་རེད། སྒྲ་ཚན་གྱིས་ད་རུང་འཇི་ན་བརྡ་སྤྲོད་ཀྱི་དོན་ཡང་འབྱེད་ཐུབ་གི་ཟེར། དཔེར་ན། ད་ཅི་ད་ལྟ་བ་འདས་པ། ད་དོན་ཆི་ཟེར་ན་ངི། ངི་ཟེར་གོ་ནོ་འདི་ཆི་ཟེར་ན་ངི་ཟེར་ན་ཆོག་གི། ངའི་ཟེར་ན་ཆོག་གི་ལ། ངི་དང་ངའི་ཟེར་གོ་ནོ་ནང་གི་དབྱངས་ཨུ་ཨི་གཉིས་ཀ་རེད་ཀ། གསལ་བྱེད་གཅིག་ར་གཉིས་ཀ་རེད། ད་ང་ང་རེད་མོ། གསལ་བྱེད་གཉིས་ཀ་གཅིག་རེད། ད་དབྱངས་ཀྱི་སྟེང་ན་ད་གཅིག་ག་ཨུ་ཟེར་དང་གཅིག་ག་ཨི་ཟེར། ངི། ངའི། འདི་ཆི་གི་དོན་འདྲ་ན་ཨུ་དང་ཨི་འདི་གཉིས་ཀ་སྒྲ་ཚན་མི་འདྲ་བ་ཡི་གེ་གཉིས་རེད། ཁོས་ཆི་ཟིག་སྟོན་གོ་གི་ན་བརྡ་སྤྲོད་ཀྱི་དོན་སྟོན་གོ་གི་དེ་ཟེར་གྱི་ར་ཆེ། ད་བརྡ་སྤྲོད་ཀྱི་དོན་གང་སྟོན་གོ་གི་ཟེར་ན་དུས་ཀྱི་ཁྱད་པར་སྟོན་གོ་གི། ངི་ཟེར་ན་ད་ལྟ་བ་རེད་ཟེར། ངའི་ཟེར་ན་འདས་པ་རེད་ཟེར། ངའི། ངི། འདི་འཇི་ན་ཁ་སྒྲ་ཚན་གྱི་འཇི་ན་བརྡ་སྤྲོད་ཀྱི་གོ་དོན་འབྱེད་པའི་ཁྱད་ཆོས། དེ་ནས་ད་རུང་འཇི་ན་འཇི་སྟེ། རྩི། རྩིས། གྲངས་ཀ་རྩི། རྩི་གི་ཡོད་གི་ཟེར། ད་རྩི་བཞིན་པ་ཟེར། ད་ཅི་བཞིན་དུ་རྩི། གྲངས་ཀ་རྩིས་བཏང་བ་ཟེར། རྩིས། ཨི་ཨི་ཨི་ཟེར་གོ་ནོ་རྩིས། གཅིག་རྩི། རྩིས། ཨུ་ཨི། ཨུ་ཨི་རེད་མོ་ནི། ངི། ངའི། གཞན་པ་ཅང་ར་མ་རེད། ཨུ་ར་ཨི་གཉིས་ཁྱད་པར་རེད། དབྱངས་ཨུ་ར་ཨི་གཉིས་ཁྱད་པར། ད་ཨུ་ར་ཨི་འདི་གཉིས་ཀྱི་ཕྱིར་ན་མིང་དོན་གྱི་ཁྱད་པར་སྟོན་གི་མེད་གི། འདི་ར་ཚིག་དོན་གྱི་ཁྱད་པར་སྟོན་གོ་ཟེར་ན་ཁིར་ག་བརྡ་སྤྲོད་ཀྱི་ད་ཅི་བྱས་ན་དུས་ཀྱི་ཁྱད་པར་འདི་སྟོན་གི་ཡོད་གི། དེ་གི་ད་སྒྲ་ཚན་གྱི་ཕྱིར་ན་བརྡ་སྤྲོད་ཀྱི་དོན་གྱི་ཁྱད་པར་ཡང་འབྱེད་ཐུབ་པ། འདི་གཅིག་ནི། དེ་གི་ད་སྒྲ་ཚན་གྱི་འབྱེད་པའི་ཁྱད་ཆོས་ཟེར། ད་འདི་འབྱེད་པའི་ཁྱད་ཆོས་ཟེར་གོ་ནོ་འདི་རྒྱ་ཡིག་གི་ཕྱིར་ན་区别特征ཟེར་གོ་ནོ་འདི་བསྒྱུར་ནོ་རེད། འབྱེད་པའི་ཁྱད་ཆོས། ད་སྒྲ་ཚན་ལ་ཡིན་ན་ཁ་སྒྲ་ཚན་ཡི་གེ་སྒྲ་ཚན་གྱི་ཡི་གེ་འདི་དང་ཡི་གེ་གན་གཉིས་བར་གྱི་ཕྱིར་ན་ཁྱད་པར་འབྱེད་པའི་ཁྱད་ཆོས་ཟེར་འདི་མོ་ཟིག་སྐོར་ཟིག་གི། འདི་ཞིག་གི་གལ་ཆེན་རེད། འདི་མོ་ཟིག་གི་འདི། ཁི་གི་ཆི་ཟེར་གོ་ན། འདི་སྒྲ་ཚན་ཞིག་སྒྲ་ཚན་གཞན་དང་བསྡུར་ན་དེའི་དམིགས་བསལ་གྱི་ངོ་བོ་ལ་འབྱེད་པའི་ཁྱད་ཆོས་ཟེར་ཟེར། འདི་མཚན་ཉིད་ཟེར་གོ་འདི། ཁ་འབྱེད་པའི་ཁྱད་ཆོས་གི་ཁ་མཚན་ཉིད་ཅི་ཞིག་ལ་སྒྲ་ཚན་གྱི་འབྱེད་པའི་ཁྱད་ཆོས་ཟེར་ཟེར། འདི་ཆོས་བརྡ་ཆད་ཅིག་རེད་ཡ། བརྡ་ཆད། 专业术语ཟེར་གི། བརྡ་ཆད་ཅིག་རེད། གོང་ནས་འུ་ཚོ་ནོ་སྒྲ་ཚན། སྒྲ་རྒྱུ། སྒྲ་ཚིགས། སྒྲ་ཚན་གྱི་འབྱེད་པའི་ཁྱད་ཆོས་འདི་ཚང་མ་ཡིན་ན་ཁ་བརྡ་ཆད་ཅིག་རེད། ན་ཆི་མོ་ཟིག་སྒྲ་ཚན་གྱི་འབྱེད་པའི་ཁྱད་ཆོས་དེ་ཟེར་དགོས་ཟེར་ན། སྒྲ་ཚན་ཞིག་སྒྲ་ཚན་གཞན་དང་བསྡུར་ན། ཡི་གེ་ཞིག་ཡི་གེ་གཞན་དང་བསྡུར་ན། སྒྲ་ཚན་ཞིག་སྒྲ་ཚན་གཞན་དང་བསྡུར་ན་རང་རང་ལ་ཁྱད་པར་ཅན་གྱི་ཁྱད་ཆོས་འབྱེད་བྱེད་ཟིག་ཡོད་གི། དེའི་དམིགས་བསལ་གྱི་ངོ་བོ་ལ་འབྱེད་པའི་ཁྱད་ཆོས། རང་རང་རང་སྟེང་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ངའི་སྟེང་ན་ཡོད་ལ་ཁྱེའི་སྟེང་ན་མེད་ནི། ཁྱོད་སྒྲ་ཚན་ཟེར། ང་ར་སྒྲ་ཚན་ཟེར། ད་ངའི་ཁྱད་ཆོས་ངའི་སྟེང་ན་ཁྱེའི་སྟེང་ན་མེད་གི། འདི་མོ་གི་འཇི་ན་ཁྱད་ཆོས་དེ་ད་འཇི་ན་འབྱེད་པའི་ཁྱད་ཆོས་ཟེར། ད་འབྱེད་པའི་ཁྱད་ཆོས་ནི་སྐད་སྒྲའི་ངོ་བོ་གཞིར་བཟུང་ནས་ཟེར། སྐད་སྒྲའི་ངོ་བོ་ཟེར་ན་ད་སྒྲ་གཤིས་རེད་མོ་ར། སྐད་ཅིག་དང་སྒྲ་བཤད་གཞིར་བཟུང་ནི་རེད་ཅེས་ཏེ། སྒྲ་བཤད་གཞིར་བཟུང་ནས་དེ་ནས་ད་གཅིག་གཉིས་སུ་གྱེས་ཏེ་ཟེར། ད་འདི་རྒྱ་ཡིག་གི་གཅིག་གཉིས་སུ་གྱེས་ཏེ་ཟེར་གོ་ནོ་འདི་རྒྱ་སྐད་ཀྱི་一分为二ཟེར་གོ་དེ་རེད། 一分为二། གཅིག་གཉིས་ཀྱི་སྟེང་དང་། 一分为二། འདི་ཁ་ཞིབ་འཇུག་བྱེད་ཐུབ་ཟེར་མོ། རིགས་གཉིས་གཉིས་གཏོང་གོ་ནོ་དེ་རིགས་གསུམ་གྱི་གཏོང་གོ་ནོ་མ། རིགས་གཉིས་ཀྱི་སྟེང་། ད་དངོས་པོ་བདག་དང་དངོས་པོ་གཞན། ཅེས་ཏེ། རིགས་གཉིས་འབྱེད་པའི་ཐབས་རེད་འདི། དངོས་པོ་བདག་དང་དངོས་པོ་གཞན། ད་བདག་གཞན་གཉིས་ཀྱི་གཉིས་ཀ་ཡིན་པ་ཟིག་ཡོད་ནི་མ་རེད། རྟག་དངོས་ཡོད་པ་ལ་ཡིན་ན་གཉིས་ཏེ། རྟག་པ་དང་དངོས་པོ་རྟག་དངོས། ཡང་ན་འདུས་བྱས་དང་འདུས་མ་བྱས། དེ་一分为二གི་ནང་དོན། འདི་ཁོ་འདྲ་ད་འདི་བ་གི་一分为二ཟེར་གཅིག་གཉིས་སུ་གྱེས་ཏེ་ཟེར་གོ་ནོ་འདི། གཅིག་གཉིས་སུ་གྱེས་ཏེ་ཟེར་གོ་ནོ་ནང་དོན་འདི། ད་གཉིས་གཉིས་ཀྱི་བཟུང་སྟེ་ད་སྐད་ཀྱི་སྒྲ་ལ་དབྱེ་ཞིབ་བྱེད་པ་ཞིག་ཡིན་པ་ཡིན་ཏེ། ད་ཅི་སྟེ་མར་ན་འཛམ་གླིང་གི་སྐད་རིགས་ཁྱོན་བསྡོམས་བྱས་ན་ཟེར། འཛམ་བུ་གླིང་གི་སྐད་རིགས་ཐམས་ཅད། ད་ཅི་འཛམ་བུ་གླིང་སྐད་རིགས་སྟོང་ཚོ་བདུན་ཡོད་གི་ཟེར། ཁི་གཉིས་ཀ་བཤད། སྟོང་ཚོ་དྲུག་ཡོད་པར་འདོད་པ། སྟོང་ཚོ་ལྔ་ཡོད་པར་འདོད་པ། སྟོང་ཚོ་གསུམ་ཡོད་པར་འདོད་པ། ད་སྟོང་ཚོ་བདུན་ཡོད་གི་ཟེར་གོ་ཁ། སྟོང་བདུན་ཡོད་པའི་དབང་དུ་བྱས་ན་ཚང་མ་ལ་འབྱེད་པའི་ཁྱད་ཆོས་ཕྱོགས་བསྡོམས་བྱས་ན་ཆི་ན་12ཡོད་གི་ཟེར་གོ་ན། ད་བོད་སྐད་ར་ཡིན་ནི་བྱས་ན་ཡོད་ནི། རྒྱ་སྐད་ར་བྱས་ན་ཡོད་ནི། ཚང་མ་ཡིན་གྱི་ན་ཁོ་འཛམ་བུ་གླིང་སྐད་རིགས་ཐམས་ཅད་སྤྱི་ཁྱབ་པའི་འབྱེད་ཆོས་ཆི་མོ་ཟིག་ཡོད་གི་ན་12ཡོད་གི་ཟེར་གོ་ན། འདི་ཕྱོགས་བསྡོམས་ཡེད་སྟངས་ཟེར་ད་12ཡོད། དེ་གི་ད་ཅི་12ཡོད་དང་ད་རྫ་གི་ཆུ་སྐད་བརྡ་རིག་པ་གི་སྐད་ཆ་ལ་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན་འབྱེད་པའི་ཁྱད་ཆོས་12འདི་བློ་ཡང་ཤུགས་ཤུགས་ཡོང་གི་ནི་དེ་མོ་ཟིག་ད་ཅིག་དབྱངས་ཀྱི་རི་མོ་དེ་བློ་བཟུང་བཏང་ན། ད་ཁི་གི་དབྱངས་ཀྱི་རི་མོ་འདི་ཨི་ཟེར་དུས་གི་དབྱངས་གང་དག་བཤད་གི་ཡོད་གི། ཨ་ཟེར་དུས་གི་གང་དག་བཤད་གི་ཡོད་གི། ཨོ་ཟེར་ན་དབྱངས་གང་དག་བཤད་གི། ཨུ། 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 ཨུས། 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 ཅི་བོད་སྐད་གི་ནང་གི་བྱས་ན་ཨུ། ཨུ། ཨུ། ཕལ་ཆེར་གཅིག་རེད་ཡ། ཆུ་ནང་གི། ད་སོག་སྐད་གི་ནང་སོང་ན་མི་གཅིག་གི། ཨུས་སྐྱ་སྟོན་པ། ཨུས་ཆུ་སྟོན་པ། ཨུས་དབུ་མ་སྟོན་པ། ཚང་མ་ས་ཚང་མ་དབྱངས་དེ་གི་ཨུ་ཨུ་ཨུ་དུ་མ་གཅིག་ད་ཅི་དབྱངས་གི་རི་མོ་འདི་ཤེས་སོང་ན་ཨུ་གང་དུ་ཤོར། ཨུ་གང་དུ་ཤོར། ཨུ་གང་དུ་ཤོར། ད་ཁི་ཐ་ཚི་ཐ་ཚི་ཤེས་འགྱོ། དེ་ཁ་ཡིན་གྱི་ན་རི་མོ་འདི་བློ་བཟུང་བཏང་། ད་འབྱེད་པའི་ཁྱད་ཆོས་ཡང་འདི་ཁ་བློ་བཟུང་དགོས་བཏང་ན་ཅི། འབྱེད་པའི་ཁྱད་ཆོས་12བློ་བཟུང་བཏང་ན་དེ་ལས་ཁོ་གསལ་བཤད་ཅིག་གི་ཨོ་འདི་འདི་ཉ་འདི་འདི་ཉ་ཐ་ཚི་ཐ་ཚི་ཁོ་ཤེས་བོ་ནི་དེ་མོ་ཟིག་དེ་ནི་དེ་གི་འབྱེད་པའི་ཁྱད་ཆོས་12འདི་ཞིག་གལ་ཆེན་རེད། ད་འདི་ར་ཅིག་སྐད་ཆ་འདིའི་སྟེང་ན་ཞིག་གི་རང་རྒྱལ་གྱི་སྐད་རིགས་སྣ་ཚོགས་ནང་ལ་རྒྱུན་མཐོང་དུ་ཡོད་པའི་འབྱེད་པའི་ཁྱད་ཆོས་གཤམ་གསལ་ལྟར་ཟེར། ད་འདི་ཨ་ཅི་བོ། ད་རྒྱ་བོད་སྐད་ཁོངས། བོད་རྒྱ་སྐད་ཁོངས་སུ་གྱུར་པ། ད་དེ་ལྟའི་ན་འབྱེད་པའི་ཁྱད་ཆོས་ཆི་ན་13ཡོད་གི། གཅིག་ཁ་ནས་ནས་བཞག་གི། 13། ད་ཕྱོགས་ནས་ཡོང་རྒྱུར། གང་རེད་ཟེར་ན་ད་སྒྲའི་ང་རོ། འུ་ཆོ་རྒྱ་སྐད་ལ་སྒྲའི་ང་རོ་ཡོད་གི་མོ། སྒྲའི་ང་རོའི་ཁྱད་ཆོས་འདི་ཁ་བཞག་བཏང་ན་ད་13ལོངས་སོང་ནི་དེ་རེད། ད་ཁི་གང་རེད་ཟེར་ན་འདི་རེད་འདི། སྒྲ་མཚན་གྱི་འབྱེད་པའི་ཁྱད་ཆོས་12ད་ངོ་སྤྲོད་ཀྱི། འབྱེད་པའི་ཁྱད་ཆོས། འདི་ནི་འབྱེད་པའི་ཁྱད་ཆོས་དཔེར་བརྗོད་ཡོད། ད་འདི་འབྱེད་པའི་ཁྱད་ཆོས་དང་པོ་ཆི་ཟེར་ན་འགོག་པ་ཡོད་པ་དང་འགོག་པ་མེད་པ། འགོག་པ་ཡོད་པ་དང་འགོག་པ་མེད་པ། འགོག་པ་ཡོད་མེད། འགོག་པ་ཟེར་ན་འགག་པའི་ཡི་གེ་ཅི། སྒྲ་གསལ་བྱེད་བརྗོད་ཐེངས་ནང་ན་འགག་པའི་ཡི་གེ་ཟིག་ཡོད་ཐ་ར། འགག་སྒྲ་ཟིག་ཡོད་ཐ་ར། འགག་སྒྲ། ད་འོ་ཅིག་ཚང་མ་བཤད་བཏང་ན་འདི། ད་ཡ་དང་ཨི་གཉིས་ཀྱི་ཁྱད་པར་འདི། འདི་ཡ་རེད་འདི། ཡ་དང་ཨི་གཉིས་ཀྱི་ཁྱད་པར་ཆི་ཟེར་ན་འགོག་པ་ཡོད་མེད། ཡ་འགོག་པ་ཡོད་པ་དང་ཨི་འགོག་པ་མེད་པ། ད་ཨི་འདི་ཀ་ཨི་འདི་འགོག་གི་མེད་ཡོད་ནི་མ་རེད་མོ། ཁ་ནང་ན་ལྕེ་སོ་མཆུ་ཧ་ནས་རང་བས་སོ་ན་ཅི་སྟེ་ཨི་ཨི་འགོག་གི་ཡོད་ནི་མ་རེད། ཡ། ད་ཨ་མ་ཡོང་ང་། ཨི་ཡི་ཡི་ཡ། ཨ་ཡོང་གི་འཇུག་མི་ཉན་གི། ཡ། ད་ཡང་བཤད་གི། ཡ་ཟེར་དུས་གི་ད་ཡ་ཟེར་དུས་གི་བརྗོད་པའི་ལུང་ཞིག་སྟེ། ལྕེ་གཉིས་དང་སྐད་གཉིས་ཀྱི་བར་ན་ཅིག་བཀག་གི་འདྲ་ཟིག་ཡོད་ཀ། ཡོད་ནི། དེ་གི་ད་བཀག་བཏང་ན་ཡ་གི་ལོག་སོང་། མ་བཀག་ན་ཨི་གི་ལོག་སོང་། ཁི་གཉིས་ཀྱི་ཁྱད་པར་དེ་རེད། འདི་ཡིན་ན་ཁི་ག་འགོག་པ་ཡོད་མེད་འདི་འབྱེད་པའི་ཁྱད་ཆོས་དང་པོ་རེད། ད་ཞིག་རྩ་གི། འདི་ཡིན་ན་སྲོག་ཆེན་སྲོག་མེད་ར། ད་ཡི་གེ་སྟེང་ན་བྱས་ནི་འདི། འདི་དག་ཁོ་ཡིན་ན་ཅི་ཆི་ལོག་དགོས་ན། ཤི་འདི་ཅི་ལོག་ད་ཡང་ཨ་བཞག་ཨ་སྦྱོར་བ་ལོག་ད་འདི་པ་ར་འདི། ཕ་རེད་དེ། ད་འདི་སྟེང་ན་འདི་ཧ་ཡོད་ནི་འདུག་ད་སྲོག་ཆེན་གི། ཨོ་འདི། ངས་འདི་ཡི་གེ་བྲིས་ནོ། མགོ་གཞུག་རྫོགས་བཏང་སོང་། སྲོག་ཆེན་ཟེར་དུས་གི་ཆ་ཞིག་གོ་ན་ཅི་ཟ་དེ་ར་འདིར། སྟེང་། ཨོ་ཉོ་མོ་ར། འདི་ཡི་དཔེར་བརྗོད་ར་འདི་ཉ་ཐུ་མ་ཐུག་ཟིན་འདི། འདི་སྲོག་ཆེན་སྲོག་མེད་ཟེར་གྱི་ཀ། སྲོག་ཆེན་སྲོག་མེད་ཟེར་ན་འདི་ཕ་འདི་ངི་ཚོད་ཟེར་པ་འདི་སྟག་ག་ཡོང་གོ་ག་ར། ཨོ་ལ་སྲོག་ད་ངས་དཔེར་བརྗོད་ཐོག་ན་ཡང་སྲོག་ཆུང་སྲོག་ཆེན་ཉན་སོང་ཟིན་འདི། ཁི་ཡ་ནང་ན་འདི་ཅི་རི་མོ་སྟེང་ནས་ཆེ་བཏང་ཆོག་ སྲོག་ཆེན་ཟེར་ན་འདི་ཧ་འདི་ཡོད་འདི་ཕ་སྲོག་ཆེན་རེད། པ་སྲོག་མེད་རེད། པ་དང་ཕ་གཉིས་ཁྱད་པར། འདི་ལྟ་བུ། དེ་ནས་ཡིན་གྱི་ན་འབྱེད་པའི་ཁྱད་ཆོས་གསུམ་པ་མོ་འདི། ད་འདི་ཞིག་དང་སྒྲ་དང་རྙོག་དྲ་ཟིག་འདི། ད་འདི་སྒྲ་ལྡན་སྒྲ་མེད་ར་ར། ད་འདི་ཆི་ལོག་དགོས་ན། ཅི་ཨ་ཅི་བཞག་པ་དང་ཆོག་འདི། ག་ཐ་ཟེར་བཏང་ན་སྲོག་ཆེན་ར། ཆི་ལོག་འོ་ར་ཏ་ར་མོ་ར། ཏ། ད་འདི་སློབ་གྲོགས་འདི་ངི་མོ་ཁག་མེད་གི། འུ་ཆོ་འདི་ཕིང་ཧྥང་གི་ངི་ཆེ་སྦྱང་བཏང་སོང་ནས་ཕིང་ཧྥང་ན་འདི་ཐ་ར་མོ་ར། ཐ་ཟན་ཐན། འདི་རྒྱལ་སྤྱི་སྒྲ་རྟགས། སྒྲ་རྟགས་ཡི་གེ་གཟུགས་ཅན་པོ་འུ་ཆོའི་ཟིན་བྲིས་རེད། དེ་ནི་ད་ཏ་ར་ར། ཏ་ར། ཚ་ནང་མོ་ཆི་ར། འདི། འདི། ཏ་ར་འདི། ད་ར་ཟེར། ད་རེད། ད་ཁྱེད་ཀློག་ཤེས་ནི་ར། ཁྱེད་བོད་སྐད་ནང་ན་ར་ག་ད་ཡོད་གི་མོ། ད་ཞེས་སྒྲ་གདངས་དེ་ཡོད་ནི་དེ་ནི། འདི་ཏ་རེད། འདི་ད་རེད། ཏ་དང་ད་ཟེར་དུས་འདི་ཉ་ཆི་ན། སྒྲ་མེད་དང་སྒྲ་ལྡན་གྱི་ཁྱད་པར་ཟེར། དང་སྒྲ་དང་རྙོག་སྒྲ་ཡང་ཟེར་ནི་ད་འུ་ཆོ་འདི། འདི་རེད། ད་འདི་གི་ཁྱད་པར་འབྱེད་པའི་ཁྱད་ཆོས་འདི་ཆི་ཞིག་གི་ཡོང་དགོས་དང་ནི་ར། ཡོང་དགོས། དེ་གི་འུ་ཆོ་འབྱེད་པའི་ཁྱད་ཆོས་བཞི། མོ། འོ་འདི་ར་ཡོང་། ཨོ་ཡོང་དགོས། ཨོ་ཧྲ་གི་ཧྲ་གི། འདི་ཆི་ཟེར་ན་སྣ་སྒྲ་དང་ཁ་སྒྲ་ཟེར། ད་སྣ་སྒྲ་སྣའི་ཡི་གེ་དང་ཁ་གི་ཡི་གེ་ཟེར། མ། མ་ར་གཅིག་འདི་ཚ་ནང་མོ། སྦ་ར་ཟེར་ར། འདི་སྦ་རེད་འདི། ད་འདི་གཉིས་ཁྱད་པར་ཆི་རེད་ཟེར་ན། སྣ་སྒྲ་དང་ཁ་སྒྲ་ཟེར། ད་མ་ཟེར་འདུག་མ་ཟེར་འདི་གཅིག་ནས་གཅིག་ར་གཉིས་རིགས་ཡན་ཆད་མ་ཆད་རེད། མ་ར་ཡན་ཆད་མ་ཆད་རེད། སྦ་ར་ཡན་ཆད་མ་ཆད་རེད། ན་སྒྲ་གདངས་འདི་གཉིས་གང་ནས་ཐོན་བཏང་ཟེར་ན་བརྗོད་ཐབས་མ་འདྲ་རེད། བརྗོད་ཐབས་方法། གང་ནས་མ་འདྲ་ཟེར། སྦ་འདི་བརྗོད་པའི་ལོང་ཞིག་ཁ་ནང་གི་ཡོང་གི་ཞིག་བཏང་ཟེར་ཟེར། མ་འདི་བརྗོད་པའི་ལོང་ཞིག་སྣ་ཁུང་གི་ལོང་། དེ་མོ་ཟ་ར་མ་རེད། ད་ཆི་དེ་ལྟ་དགོས་ན་ལག་མཐིལ་ཁ་གི་ཚོད་བཞག་དང་ད་ཆི་ཤེས། ཡང་ན་ཆི་ཟ་གི་ཤིང་ཕན་ཤེལ་སྒོ་སོང་འདི་ཁ་བཞག་དང་ན་ད། མ། མ་ཟེར་དུས་གི་ར། སྦ། མ། སྦ། མ། སྦ། མ། སྦ། འདི་ཉ་ཀློག་ད་ད་ཁུ་སྣ་སྒོ་ནང་གི་ཡོང་ན་རླུང་འདི་ཤེལ་སྒོ་ཐོག་ཨ་འཇི་ན་ཁ་ལྷང་ཁ་རྒྱག་ན། ཧ་དེ་བཏང་ན་ཨ་ཅེ་ཤེལ་སྒོ་སྒང་ཁ་ཨ་ནི་ཤེལ་སྒོ་ལ་ཁ་ཧ་ཟེར་དེ་བཏང་ན་ལྷང་ཁ་རྒྱག་ལེ་ཡོང་འཇུག་ག་དེ་མོ་གི་ཤིང་ཕན་ཁ་ནང་ང་བཟུང་བ་བཏང་ན་དེ་ནས་མ་ཟེར་དུས་གི་སྣ་ཁུང་གི་ཐ་ཚིག་འདི་ལྷང་ཁ་རྒྱག་རྒྱུ་རེད། སྦ་ཟེར་དུས་གི་འདི་ར་ལྷང་ཁ་ཡོད་ནི་མ་རེད། མ་ནང་ལྷང་ཁ་རྒྱག་རྒྱུ་རེད། དེ་གི་ད་ཅི་ཆི་ཟིག་ཤེས་གི་ཟེར་ན། ཨོ་མ་ཀློག་པའི་ཚེ་ན་བརྗོད་པའི་ལོང་ཞིག་ཆི་ཟེར་ན་སྣ་སྒོ་ན་ཡོང་གི་ཡོད་གི། སྦ་བརྗོད་པའི་ཚེ་ན་བརྗོད་པའི་ལོང་ཞིག་ཁ་ན་ཡོང་གི་ཟེར། དེ་བཞིན་དུ་ད་ཏ་དང་ན་གཉིས་ཀྱི་ཁྱད་པར། སྦ་དང་མ་གཉིས་ཀྱི་ཁྱད་པར། དེ་ནས་ཅ་དང་ཉ་གཉིས་ཀྱི་ཁྱད་པར། དེ་ནས་ཀ་དང་ང་གཉིས་ཀྱི་ཁྱད་པར། དེ་ནས་ཀ་དང་ང་གཉིས་ཀྱི་ཁྱད་པར། དང་ཀ་ང་། ཀ་ང་། ཅ་ཉ། ཏ་ན། འདི་ཚང་མ་ཆི་ཟེར་ན་ཁུ་གི་སྣ་སྒྲ་དང་ཁ་སྒྲ་གཉིས་ཀྱི་ཁྱད་པར། འདི་འབྱེད་པའི་ཁྱད་ཆོས་ཡིན་གྱི་ན། ད་འདིའི་ཐོག་ན་ཞིག་གོ་ནི་བཞི་བ་འདི་ར། འདི་ལྟ་བུ། དེ་ད། འདི་གློ་བུར་འདོན་པ་དང་མུ་མཐུད་དུ་འདོན་པ། ད་འདི་གློ་བུར་འདོན་པ་ཟེར་གོ་ནོ་འདི་ཡིན་གྱི་ན་ཅི་གཞུང་གི་འགག་པའི་ཡི་གེའི་ཁྱད་ཆོས་རེད། མུ་མཐུད་དུ་འདོན་པ་ཟེར་གོ་ནོ་འདི་ཅི་བཙིར་བའི་ཁྱད་ཆོས། ལྡིར་སྒྲ་ཟེར་གོ་ལ། ཅི་ལྡིར་སྒྲ་ཟེར་གོ་ད་ནི་མུ་མཐུད་དུ་འདོན་པ་ཟེར། ད། གློ་བུར་དུ་འདོན་པ། ས། ས། ས་འདི་གི་བརྗོད་པའི་ལོང་ཞིག་ལྕེ་དང་སོའི་བར་ན་ས། ད་ཟེར་དེ་གི་ཡོད་མེད་ལ། དེ་གི་ཡོང་གི་མེད་ལ། མེད་ཀ་ཟེར་ར། ཨོ་ལ་གློ་བུར་དུ་ད་ཅི་ཤེས་གི་ཨ། ར་གི་ར་གི་ར་གི། ཡ། ར་གི་ཨ། འདི་ནི་མཆུ་དང་ལྕེ། འདི་ཕུ་ཟི་ཨོ་ད་ཨ་ཡང་ཨ་ཞོར་ད་འདི་ཆི་ཀློག་དགོས་ན། ཨོ་ལ་པ་རེད། པ་ཚ་ནང་མོ། ཏ་རེད། པ་ར་ཏ་གཉིས་ཁྱད་པར་ཆི་ན་མཆུ་དང་ལྕེ་རེད་ནི། པ་འདི་ཡན་ཆད་མན་ཆད་ར། ཏ་འདི་ལྕེ་རྩེ་ར། ད་མཆུ་དང་ལྕེ་གཉིས་ཡང་འདི་ཡང་འབྱེད་པའི་ཁྱད་ཆོས་གཅིག་རེད་ད། ད་བདུན་པའང་། ད་ཅིག་དེ་ར་ད་གསལ་བྱེད་ཀྱི་སྐོར་བཤད་ཚར་སོང་ཟིག་ནས། གསལ་བྱེད་ཀྱི་འབྱེད་པའི་ཁྱད་ཆོས་བཤད་ཚར་སོང་། ད་གང་ཐོན་ཐང་ཟིག་དབྱངས་ང་ཐོན་ཐང་ཟིག་ག་འོ་ད་སྔ་ཕྱི། ཅིག་ག་རི་མོ་དེ་ནི་སྔ་ཕྱི་ཡོད་ལ་ར། འདི་ཆི་ཟེར་ན་ཨི་རེད། ཚ་ནང་མོ་ཆི་ཟེར་ན་ཨི། ཨི། དབྱངས་འདི་འདི་ར་ཡོད་ནི་རེད། ད་དབྱངས་ཁིར་ཁིར་ཅིག་ངོ་སྤྲོད་ཡིན་ན། ཡང་ཁྱེད་རི་མོ་འདི་དགོས་ནི་རེད། ད་ཆི་དཔེ་ཆ་ཐོག་གཅིག་དེ་ར་དབྱངས་འདི་གང་ན་ཡོད་གི་ཟེར་ན། ཨེ་འདི་ར་ཡོད་གི་མོ་ར། ཨུ་འདི་ར་ཡོད། འདི་ར་ཡོད། འདི་ར་ཆི་ཟིག་ཡོད་གི་ཟེར་ན་ཨ་ཆི་ཨུ། འདི་གཉིས་ཁྱད་པར་ཆི་རེད་ཟེར་ན། མཆུ་སྒོར་སྒོར་དང་སྒོར་སྒོར་མ་ཡིན་པའི་ཁྱད་པར་ར། འདྲ་ས་ཆི་ཟེར་ན་གཉིས་ཀ་རེ་མཐོ་བའི་དབྱངས་རེད་ག། གཉིས་པོ་རེད། གཞུག་མའི་ཡང་རེད་འདི། འདི་གཉིས་ཀ་ཡང་ཁྱད་པར། ད་ཞིག་རྩ་ནི་རེད་ཡ། ད་འདི་ཕྱིར་ན་ཨི། རྟགས་ཀ་བཀོད་དང་ད་ཨི། ཨི། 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 ད་འདི་མོ་ཟིག་ཨ་ཅིག་ངའི་ཡུལ་སྐད་ཀྱི་ནང་ན་མེད་གི། སྒྲ་གདངས་འདི་ཨི་ཟིག་འདི་མོ་སྒྲ་གདངས་ཟིག་མེད་གི། ང་ལྟ་ན་ད་ཨི་ར་མེད། ངའི་སྐད་ཁ་ནང་ན་ཨེ་ཡོད། ཨེ། ད་འདི་ཙི་གེ་ཟིག་མ་ན་རྒྱུ། ངའི་སྐད་ཆ་ནི་ཕལ་ཆེར་འདི་ཞིག་ད་ཡོད། འདི་ར་མ་རེད། འདི་ར་མ་རེད། ཕལ་ཆེར་འདི་ཞིག་ན། ཨི། ཨེ། ཨི། འདི་ཡར་གཏུག་ད་ཆོག་ཨ་ཅི་ང་ན་འདི་མོ་རྟགས་འདི་མོ་ཡོད་ནོ་ག། འདི་ཡི་གེ་སྐད་ཆ་ཡོད་ནོ་ཅི་རྫ་གི་འདྲི་ནི་འདི་ལྟས་ཅི། འདི་ར་ཡོད་ནི་ར། ད་གང་ལྟར་ཀྱང་འདི་གཉིས་ཁྱད་པར་འདི་ཆི་རེད་ཟེར་ན་ད་སྔ་གཞུག་ཁྱད་པར། ཐོག་མ་ཕྱིར་སོང་ན་གཉིས་ཀོ་རེ་ཐོ་ཡང་རེད་འདི། སྒོར་རྐྱང་ཕྱིར་ཕྱིན་ན་ཆུ་སྒོར་སྒོར་ཕྱིན་ན་གཉིས་ཀོ་རེ་སྒོར་སྒོར་མ་ཡིན་པ་རེད་འདི། འདི་ར་སྒོར་སྒོར་མ་ཡིན་པ་རེད། འདི་ར་སྒོར་སྒོར་མ་ཡིན་པ་རེད་འདི། ན་ཁི་གཉིས་འབྱེད་པའི་ཁྱད་ཆོས་འདི་གང་རེད་ཟེར་ན་ད་སྔ་གཞུག་ཡང་གི་སྔ་གཞུག་འདི་ཡིན་གྱི་ན་ཨ་ཅེ་འབྱེད་པའི་ཁྱད་ཆོས། ད་སྔ་གཞུག་གི་ཐོག་ན་ཡང་འདོད་ལོ་མང་ཡོད། འདི་ལྟ་བུ་དཔེར་ན་ད་འདི་ཀློག་དུས་གི་གཅིག་ཨི་རེད། གཅིག་ཨི། ཨི། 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 ཡ་ད་ནི་བརྒྱད་པ་མོ་ཕྱིར་ན་ཞེས་གསུམ་ཟེར། ཞེས་པ་དང་གསུམ་པ་ད་ཞིག་ས་གང་འདི་དག་གོ། ཨ་དང་ཨི་གཉིས་ཁྱད་པར་ད་ཐོག་མ་ར། ཞེས་དང་གསུམ། འདི་ན་ཞེས་ར་ར། འདི་ན། འདི་སྐད་འདྲི། འདི་ཡིན་ན་ཅི་ལྕེ་རེད་འདི། འདི་གཉིས་ཀྱི་བར་ཐག་ཡིན་མོ་ར། གསུམ་པ་ཡིན་ན་འདི་ཡར་ར་གཏུག་བཏང་ནི་འདི་ག་གཏུག་འདི་ཐོན་འདི་ག་ཆི་ཟེར་ན་ཨི་འདི་ཐོན་གྱི་རེད་འདི། སྒྲ་གདངས་ཨི་འདི་ཐོན་གྱི་རེད། འདི་གི་མར་བཞག་འདི་ནས་ལོག་འདི་ག་ཆི་ཟེར་ན་སྒྲ་གདངས་གང་ཐོན་གྱི་ཟེར་ན་ཨ་འདི་ཐོན། ད་ཁ་གདང་གི་མོ་ཞེས་པ་རེད་མོ། འདི་ཡིན་ན་གསུམ་པ་རེད་མོ་འདི། ཁུ་གི་གཞུང་ལུགས་ཀྱི་འགྲེལ་བཤད་བརྒྱབ་ན་སྐད་ཆ་འགྲེལ་བཤད་རྒྱག་གོ་གི། ད་ཀློག་པའི་ཚེ་ན་ཡང་རང་རང་གི་བཤད་ལོག་གོ་ནོ་ཉམས་མྱོང་གཏོང་ནི་ད་གཅིག་ཨ་ར་ཨི་འདི་གཉིས་ཞེས་གསུམ་གྱི་ཁྱད་པར། དེ་ནས་སྒོར་རྐྱང་གི་ཁྱད་པར། ད་སྒོར་རྐྱང་ན་ཆི་ར་ཟེར། འདི་ཨུ་ར་གཅིག་ཨི་ར། ད་འདི་ཨུ་དང་ཨི་གཉིས་ཁྱད་པར། དེ་ནས་ད་ནི་དམ་ལྷོད་ཀྱི་ཁྱད་པར་དེ། འདི་དམ་ལྷོད། ད་འུ་ཆོ་གྲིམ་ལྷོད་ཟེར་གོ་ཀ། གྲིམ་ལྷོད་ཞེས་བརྡ་ཆད་ནི་ད་འུ་ཆོ། ཅིག་གསར་བ་ཟིག་མིན་ན། ཅི་ཨོ་ལ་སྙན་ངག་གི་ནང་ན་སྙན་ངག་འུ་ཆོས་སྒྲ་རྒྱན་བྱེད་དུས་ར་གྲིམ་ལྷོད་བྱེད་གི་ཡོད་ནི་རེད། དེ་ནི་བརྡ་སྤྲོད་བྱེད་པའི་སྐབས་སུ་ར་གྲིམ་ལྷོད་འདི་བྱེད་གི་ཡོད་ནི། ད་དེ་རིང་ད་ཅིག་གྲིམ་ལྷོད་ཆི་མོ་ཟིག་ཡིན་དགོས་ད་ཁི་ཤོད། ཨོ་འདི་ངའི་རྒྱལ་སྤྱི་དྲ་ཐོག་འདིའི་ཐོག་མ་འོངས། ངའི་རི་མོ་འདི་མ་འོངས། ཨོ་དེ་རེད་དེ་རེད་དེ་རེད། ད་གྲིམ་ལྷོད་འདི་ཆི་བྱ་དགོས་ཟེར་ན། འདི་གཉིས་ཁྱད་པར། འདི་བ་རྟགས་འདི་ངས་འདི་མ་ཤར་ཟིན་ཏེ། འདི་གཉིས་ཁྱད་པར། འདི་བ་རྟགས་འདི་བཞག་བཏང་ན་ད་གྲིམ་པ། འདི་ལྷོད་པ། ད་ལྷོད་པ་ཟེར་ན་འདི་ལྷོད་ནི་ཨ་ཅི་ཤེས་ནི་མ་རེད། ད་ཤེས་རྒྱུ་ཤེས་ནི་ད། ཨ་རེད། འདི་ར་ཨ་རེད། ཨ་ཨ་ཨ་ཨ། སྒྲ་གདངས་གཅིག་ར། ད་ཨ་ཟེར་དུས་འདི་ཙི་གེ་ཟིག་གྲིམ་བཏང་ན། དུམ། ཨོ་ཀེ་ཀེ་དུ་ཁོ་ད་ལོག་གོ་ནོ་འདི། འདི་ཨ། འདི་ཨ། ཨ་ཨ་ཨ་དེ་མོ་ཟིག་ཟེར་གི། ཨ་ཨ། ཨི་ཨི། ངོ་མ་དེ་མོ་ཡོད་ཀ། ངས་བཤད་ཨི་འདི་ར་འདི་གཉིས་ཁྱད་པར། ཁྱེད་བི་ཟེར་ན་ཡང་ཁོའི་ནང་དོན་ཟིག་ཡོད་ཀྱི་རེད། བི་ཟེར་ན་ནང་དོན། པེ་ཟེར་ན་ཕྱིར་ན་གསུམ་པ་ཨ་ཅེ་དཔེ་ཆ་ཐོག་ན་བྱུང་། བེ་ཟེར་ན་ཁྱེར་བ། འདི། བི་ཟེར་འདི་ཁུ་ག་ཧ་ཉིག་ཅིག་སྐད་ཆ་ནང་ན། འདི་ཡིན་ན་ཁྱེད་ངས་འདི་ནས་མཁས་པ་གཞན་པ་ཟིག་ཅི་ཤོད་མྱོང་མྱོང་ང་དེ་ཆིན་ཤ་ཟེར། དེ་ཆིན་ཤ། ཁུ་གི་ཡིན་ན་ད་ལོ་མང་ང་ཡིན་ན་སྐད་ཆ་དང་ང་ཞིབ་འཇུག་བྱས་ནས་ཁོའི་མི་ཚེ་ཚར་སོང་དུམ་ཟེར། ད་ལྟ་ལོ་80་ཐོན་གི་ཡོད་གི། དེ་གི་ཁུར་གི་ཡིན་ན་འདི་སློབ་ཁྲིད་བྱེད་པའི་སྐབས་སུ་ཡིན་ན་དབྱངས་ཀྱི་གྲིམ་ལྷོད་གི་ཁྱད་པར་འདི། ཧ་ཉིག་གི་སྐད་ཆ་ནང་ན་གྲིམ་ལྷོད་གི་ཁྱད་པར་ཡོད་ནོ་འདི་ཁུར་གི་ཤེས་རྒྱུ་ཆེན་པོ་ཡིན་དུ་བཤད་གི་ཡོད། དེ་ཆིན་ཤ་ཟེར་འདི། དེ་ཁུ་དེ་ང་ཆོ་སྐབས་དེ་དུས་ཀྱི་ཁུ་སྐད་ཆ་དང་ཆོ་ད་རྒྱ་སྐད་བཤད་ན་ཡན་ཧྲི་ན་བོ་ཡིན་ར། ཁུ་ཀློག་ནི་ཕལ་ཆེར་དུ་མོ་ཅིག་པི། པི། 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 དེ་གི་ད་ངས་ཁི་གཉིས་ཀྱི་ཤི་ནོ་སྐད་བརྡ་རིག་པ་ཁ་ཅིག་གི་པི་ཟེར་ནོ་ར་པི། པི་ཟེར་ནོ་རྟགས་ཀ་དེ་གྲིམ་ལྷོད་ཁྱད་པར་མ་རེད། དེ་རྗེས་འཇུག་གི་སྒྲ་གདངས་ཁྱད་པར་ཟིག་ཡོད་གི་ཟེར། པི་ཟེར་ནོ་རྟགས་ཀ་ན་ཡིན་ན་ཀ་གི་སྒྲ་ཟིག་ཡོད་གི། ཡང་ན་ཏ་གི་སྒྲ་ཟིག་ཡོད་གི་ཟེར། ད་ཁི་ཆོ་ཤི་གི་ཞིབ་འཇུག་བྱས་ཟིག། མཐར་ཐུག་ཡིན་གྱི་ན་ད་ཡོན་ཧྲིན་ཧྲི་དང་དེ་ན་སོང་ནས་ཞིབ་འཇུག་བྱས་ནས་སོང་ན་ད་ལྟག་ཀ་ན་ཨི་འདི་ལྟག་ཀ་ན་ཨ་ད་སྒྲ་གདངས་ཟིག་མེད་གི། དབྱངས་ཀྱི་བྲི་ལྷོད་ཁྱད་པར་རེད། གཅིག་ག་པི་པི། ད་དབྱངས་ལ་ར་བྲི་ལྷོད་ཁྱད་པར་ཡོད་ནོ་འདི་ད་ཁི་ཤེས་སོང་ང་ད་ཟེར་གི་ཡོད་གི། འདི་ཆོ་ཨ། ཆི་ཟེར། སྒྲ་རིང་ཐུང་། འོ་ད་རེད། འོ་ད་མ་ནང་ད་རིང་ཐུང་འདི་ནི་འབྱེད་པའི་ཁྱད་ཆོས། རིང་ཐུང་། འདི་ཐོག་འདི་ཟིག་རྟགས་ཟིག་ར་གོ། རིང་ཐུང་ཁྱད་པར་འདི། ད་རིང་ཐུང་ཁྱད་པར་འདི་འབྱེད་པའི་ཁྱད་ཆོས་11པ་རེད་འདི། འདི་ཨུ་ར་ཟེར། ཨུ་རེད་འདི། ཨུ། ཨུ། ཀ་ན་རོ་ཀུ། ཨུ། འོ་ཅི་ད། ཨུ། འདི་ཆི་ཟེར་ན་ཨུ། ཨུ། ཨུ། ཀུ། ཀུ། ད་ང་ལྟ་བུ་མཚོན་གྱི་ན་ཀུ་ཟེར་ན་ཆོག་གོ། ཀུ་ཟེར་ན་ཆོག་གོ། དོན་ཁ་ཁ་གཉིས་མི་སྟོན་དགོས་ནི་མ་རེད་ཡ། འབྱེད་པའི་ཁྱད་ཆོས་ཟིག་འདི་སྒྲ་མཚན་གྱི་འབྱེད་པའི་ཁྱད་ཆོས་ཟིག་ག། སྒྲ་མཚན་ཟིག་ཡིན་བཏང་ན་ཁ་ཕྱིར་ན་སྒྲ་གི་ཁྱད་པར་གི་དོན་མི་འདྲ་བ་གཉིས་བསྟན་གི་ཡོད་ག་ར། དེ་གི་ད་ཀ་ན་རོ་ཀུ་ཟེར་ནོ་ར་ཀུ། ཀུ། ཀུ། གཅིག་ག་ཀུ་ཟེར་ན་དཔེ་འཇོག་ཟེར་ན་མགོ་སྟོན་པ་དང་། ཀུ་ཟེར་ན་ཧ་གོ་སོང་ནོ་ཀུ་སྟོན་པ་དེ་མོ་གི་སྒྲ་དང་། འོ་དེ་མ་རེད། མགོ་ཆེ་ལོག་གོ་ཟེར་ན་ཀུ། ཧ་གོ་སོང་ནོ་ཆི་མོ་ལོག་གོ་ན་ཀུ། ད་རིང་ཐུང་། ཀུ། ཀུ། དེ་མོ་ཟིག་སྟོན་བཏང་ན། གལ་ཏེ་སྟོན་བཏང་ན་ད་རིང་ཐུང་གི་ཁྱད་པར་ཡོད་སོང་སྐད་ཆ་དེ། ད་མེད་ན་ད་མེད་གི། དེ་ན་འབྱེད་པའི་ཁྱད་ཆོས་འདི་12འོ་འདི་སྐད་ཆ་ལ་ལ་ནང་ན་གསུམ་རེ་ཡོད་ནི། སྐད་ཆ་ལ་ན་བཞི་རེ་ཡོད་ནི། སྐད་ཆ་ལ་ན་12ཡོད་ནི། འདི་རེ་རེའི་སྐད་ཆ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་གི་ད་འདི་ཡིན་གྱི་ན་ཨུ་དང་ཨུ་འདི་གཉིས་རིང་ཐུང་གི་ཁྱད་ཆོས། ད་ལེགས་སྦྱར་སྐད་ལ་ད་རིང་ཐུང་ཁྱད་ཆོས་ཡོད་ནོ་འདི་རེད་འདི། ད་འདི་ཨི། ཨི། ཀ་ཨ་གི་གུ་ཨི་རེད་དེ། ཨ་ཅི་ཡི་གུ་འབྲི་རྒྱུ་ན། ད་འདི་ཀ་གི་གུ་ཀི་འབྲི་རྒྱུ་ན་གཅིག་འདི་ཤ་འབྲི་རྒྱུ། གཅིག་འདི་ཤ་ཡོང་རྒྱུ། གཅིག་འདི་ཤ་ཡོང་རྒྱུ། ཀ་གི་གུ་ཀི་རེད་འདི། འདི་ཆི་ཟེར་ན་ཁི་རིང་བོའི་རྟགས་རེད། ཀ་གི་གུ་ཀི་ཁོ་རང་ཨ་ཆུང་ཡོད་ནོ་རེད། འདི་དོ་ཀ་གི་གུ་ཀི་ཨ་ཆུང་མེད་ནོ་རེད་འདི། ཀི། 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 འདི་རིང་ཐུང་ཁྱད་པར་རེད། དེ་གི་ད་ཟེར་ན་ཨ་ཅེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་མྱིང་འབྲི་རྒྱུ་ན་མཚན་མཚན་ན་ཡི་གེ་འདི་ཤེས་བྲི་ནི། ཁྲི་སྲོང་ལྡེ་བཙན་ཁྲི་སྐད་ཆ་བྲི་ནི། མཚན་མཚན་ན་ཁ་ར་བཏགས་ཁྲ་གི་ཁྲི་འདི་ཤེས་བྲི་ནི་ཀ། ད་འདི་ངས་ལེགས་སྦྱར་སྐད་ལ་སྦྱངས་ད་ངས་ད་ཤེས་སོང་། འདི་ཆི་གི་ཁྱད་པར་རེད་ཟེར་ན་ཁ་གི་ཁི་ཟེར་གོ་ནོ་ཁ་གི་ཁི་གི་ལེགས་སྦྱར་སྐད་འབྲི་རྒྱུ་ན་འདི་ཤེས་སྐད་ཆ་གཅིག་འབྲི་རྒྱུ། གཅིག་འབྲི་རྒྱུ་ན་འདི་ཤེས་འབྲི་རྒྱུ། ད་འདི་རིང་ཐུང་ཁྱད་པར། རིང་ཐུང་ཁྱད་པར་འདི་ཤེས་འབྲི་འབྲི་སོང་ནས་དེ་ནས། ལེགས་སྦྱར་སྐད་འོ་ལ་འདི་ཤ་འབྲི་དུས་གི་ད་ཡི་གེ་འབྲི་དུས་གི་ད་འདི་ཤ་བྲི་སྐད་ཆ་བྲི་ད་གཉིས་ཀྱི་དོན་དག་ལ་མ་གཏོགས། དབྱངས་ཀྱི་རིང་ཐུང་གི་ཁྱད་པར། ལེགས་སྦྱར་སྐད་ཀྱི་ནང་རིང་ཐུང་གི་ཁྱད་པར་རེད། དེ་གི་ཤན་བོད་སྐད་ལ། བོད་སྐད་ལ། ཨོ་ད་རྫ་གི་ཆུ་སོང་བ་ཞིབ་འཇུག་བྱས། ད་ཁྱེད་དཔེར་བརྗོད་གཅིག་གི་བ་གི་ཡོད་ནི་མ། དཔེར་བརྗོད་གསུམ་བཞག། ངོ་མ་སྒྲ་གདངས་དེ་མོ་ཟིག་ར་མ་རེད། དོན་གྱི་ཁྱད་པར་འབྱེད་གི་ཡོད་ག་མེད་གི། ཡོད་དང་ན་ད་ཁྱེད་དེ་བཤད་ན་ཆོག་ནི་རེད། ག་མོ་ལྟ་བུ་ད་ལེགས་སྦྱར་སྐད་ལ་རིང་ཐུང་ཁྱད་པར་ཡོད་གི། འུ་ཅི་སྐད་ལ། འདི་ད་དོགས་པ་ཆེན་པོ་རེད་བཏང་སོང་། འདི་རིང་ཐུང་རེད། འདི་ནི་ད་མཐོ་དམའ་རེད། ད་མཐོ་དམའ་ར་འཕར་འབེན་འདི་འཇའ་འདི་ད་རྗེ་ང་རུ་ན་བུ་ཚོང་ས་ར། ད་155 111་རེད་འདི། ད་ཨ་55་ཡིན་ན་ཨ། 11་ན་ཨ། ཨ། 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 ཁྱད་པར་ཡོད་གི་སྒྲ་གདངས། ཁུ་གི་55་ཡིན་ན་ཞིག་མཐོན་པོ་ཅན་ནོ་ཨ། ཨ། དེ་རེད། ཨ། 11་ཡིན་ན་ཨ། ཨ། དེ་ད་གཅིག་གསུམ་གཉིས་ཨ། ད་ངོ་ད་མོ་ད་ངོ་ཡོད་ན་མེད་གི། ད་མེའོ་ཙོ་སྐད་ལ་རྗེ་ང་རུ་13་ཡོད་གི་ཡ། རྒྱ་སྐད་ལ་བཞི་ཡོད་ནོ་དེ་རེད། ཨ་ཅི་མེའོ་ཙོ་སྐད་ད། ཡུན་ནན་འདྲ་འདི་ཆ་སོང་ན་སྐད་ཆ་གླེང་འདྲ་མི་ཟིག་ལེན་གི་འདུག་གི། ཁྱོད་ཀྱི་ཕྱོགས་ཡིད་ཁེ། ད་རྗེས་འཇུག་གི་སྒྲ་གདངས་ར། ཨོ་ལ་སྔོན་འཇུག་གི་སྒྲ་གདངས་དེ་ཡང་མེད་གི་ཁྱོད། རྗེས་འཇུག་གི་སྒྲ་གདངས་སྔོན་འཇུག་གི་སྒྲ་གདངས་ད་མགོ་ཅན་འདོགས་ཅན་དེ་མོ་ཡོད་ཀྱི་མ་རེད། ཁ་རྩང་ཅི་ཁ་ད། ཁ། ཁ་གི་ལྟག་ན་ད་རུང་བ་ཟིག་ཡོད། དེ་ནས་ཨ་ད་ཟིག་དེ་མོ་གི་སྒྲ་གདངས་ཡོད་ཀྱི་མ་རེད། འདི་ཅིག་ཡ་མཚན་རེད། དེ་གི་ད་འཕར་བ་དང་འབབ་པ་113་ཡི་ར་བ་སོང་། གཅིག་མར་ནས་མགོ་ནས་ཡར་བ་ལ་གསུམ་གཅིག་འདི། འདི་གཉིས་ཀ་སྒྲིག་ང་རོ་རེད། དེས་ན་ད་གོང་ནས་བཤད་པའི་ཡིན་གྱི་ན་སྒྲ་མཚན་གྱི་འབྱེད་པའི་ཁྱད་ཆོས་13་འདི་ད་རང་རེའི་རང་རྒྱལ་གྱི་ཡིན་གྱི་ན་སྐད་རིགས་ལ་ཞིབ་འཇུག་བྱས་ན་སྒྲ་མཚན་གྱི་དབྱེ་བ་13་འདི་མཉམ་པར་འཇོག་དགོས་ཟེར། འབྱེད་པའི་ཁྱད་ཆོས་འདི་རེད། དེ་ཡིན་དང་ན་ད་ཅིའི་ཕྱིར་ཟེར་ན་སྒྲ་མཚན་གྱི་འབྱེད་པའི་ཁྱད་ཆོས་བཤད་ཚར་སོང་ཟིག་དེ་ནས་སྒྲ་མཚན་གྱི་མ་ལག་ཚང་འདི་ཅིག་ཅིག་བཤད། སྒྲ་ཚད་ཀྱི་མ་ལག་ཟེར་གོ་ནོ་འདི་ད་མཐར་གཏུགས་སོང་ན། ཆི་ཟེར་ན་དབྱངས་ཀྱི་ཡི་གེ་དང་གསལ་བྱེད་ཀྱི་ཡི་གེ་རེད་ཡ། སྐད་རིགས་འདིའི་ནང་ན་དབྱངས་ཀྱི་ཡི་གེ་དུ་ཡོད་གི། གསལ་བྱེད་ཀྱི་ཡི་གེ་དུ་ཡོད་གི། དུ་རེད། ད་རང་རེའི་བོད་ཀྱི་སྐད་ལ་ལྟ་བུ་མཚོན་ན་སྒྲ་ཚད་ཀྱི་མ་ལག་ཐོན་མི་སམ་བྷོ་ཊ་བྱེད་བཞིན་པའི་སྐབས་སུ་ད་34ཡོད་ནོ་དེ་རེད། གསལ་བྱེད་ཀྱི་ཡི་གེ་30ཐམ་པ་དང་དབྱངས་ཀྱི་ཡི་གེ་དེ་ར་བཞི་ར། དེ་ད་ཆི་ན་ཨ་ཅི་བོད་སྐད་ཀྱི་སྒྲ་ཚད་ཀྱི་མ་ལག་རེད། ཨ་ཅི་སྐད་བརྡ་རིག་པ་གི་ངོས་ནས་བཤད་ན། སྐད་བརྡ་རིག་པ་གི་བརྡ་ཆད་བེད་སྤྱོད་བཏང་ན་སྒྲ་ཚད་ཀྱི་མ་ལག་སྒྲ་ཚད་ཀྱི་མ་ལག་དུས་རབས་བདུན་པ་དང་བརྒྱད་པའི་བོད་སྐད་ཀྱི་སྒྲ་ཚད་ཀྱི་མ་ལག་གང་རེད་ཟེར་ན། ད་གསལ་བྱེད་ཀྱི་ཡི་གེ་ལ་30ཐམ་པ་ཡོད་པ་དང་དབྱངས་ཀྱི་ཡི་གེ་ལ་བཞི་ཡོད་པ་དེ་ད་སྒྲ་ཚད་ཀྱི་མ་ལག་རེད་ཡ། དེ་བཤད་གོ་འདི་གི་སྒྲ་ཚད་ཀྱི་མ་ལག་ཟེར་ནོ་འདི། ད་ཀྱི་སྒྲ་ཚད་ཀྱི་ཡི་གེ་མང་མང་ཟིག་དེ་ཡིས་བཏང་ན་ད། ཞིབ་འཇུག་ཅིག་ཅིག་བརྟག་ཞིབ་བཏང་གི་བཏང་སོང་ན་ད། སྐད་ཆ་འདི་རྒྱ་སྐད་ཀྱི་ནང་ན་སྒྲ་ཚད་ཀྱི་མ་ལག་དེ་ཡོད་ནི་ནི་དེ་ལྷང་ང་འབུད་ནི་རེད། སོག་སྐད་ཀྱི་ནང་ན་སྒྲ་ཚད་ཀྱི་མ་ལག་ཆི་མོ་ཟིག་ན་ཅིག་ལྷང་ང་འབུད་ནི་རེད། ཡོང་ནི་རེད་ད། དེ་ནས་ཁ་རྩང་དེ་རིང་གི་བོད་སྐད་ཀྱི་ཨ་མདོ་ཡི་སྐད་ཀྱི་ནང་གི་འབྲོག་སྐད་ཀྱི་ནང་གི་ཨ་རིག་སྐད་ཀྱི་ནང་འགྱོ་རྒྱུ་ན་ཡང་སྒྲ་ཚད་ཀྱི་མ་ལག་ཟིག་ལྷང་ང་བུད་གཏོང་ནི་རེད། ཁུ་གི་ནང་གི་སྒྲ་ཚད་ཀྱི་མ་ལག་ར་དེ་ནས་རེབ་གོང་ན་ཡོད་ནོ་གི་རྩེ་ཁོག་གི་འབྲོག་སྐད་ཀྱི་ནང་གི་སྒྲ་ཚད་ཀྱི་མ་ལག་ན་ཕལ་ཆེར་གཅིག་གི་མ་རེད། ད་ཨ་མདོ་གི་ཡུལ་སྐད་དང་ལྷ་སའི་སྐད་དེ་ལས་ཅང་སྨོས་མ་དགོས་པ་རེད་ད། ད་ནི་ད་ལྷ་སའི་སྐད་ཀྱི་སྒྲ་ཚད་ཀྱི་མ་ལག་སྒྲིག་ཟིག་སྒྲིག་ཡོད་ནི་དེང་སང་གི། ལྷ་སའི་གྲོང་ཁྱེར་གི་སྐད་ཀྱི་གདངས་དེའི་ནང་ན་སྒྲ་ཚད་ཀྱི་མ་ལག་དབྱངས་ཀྱི་ཡི་གེ་དུ་ཡོད་ནི་གསལ་བྱེད་ཀྱི་ཡི་གེ་དུ་ཡོད་ནི་དུ་ཅིག་ཟིན་ན་ཆོག་ལྷང་བ་གཏོང་། དེ་ར་ད་ནི་རྩེ་ཁོག་ཡིན་གྱི་ན་སྒྲ་ཚད་ཀྱི་མ་ལག་ཡང་གཅིག་བསྡུར་ན་ད་སྐད་ཀྱི་གདངས་གཅིག་གི་ཁྱད་པར་ཡོད་ནོ་ད། ལྷང་སེ་འབུད་ནི་རེད། དེ་གི་ད་སྐད་བརྡ་རིག་པ་ཧ་ནས་ཞིབ་འཇུག་བྱེད་དུས་ཐོག་མར་སྐད་ཆ་གང་ང་བཤད་ན་དེ་སྒྲ་ཚད་ཀྱི་མ་ལག་ཆི་མོ་ཟིག་ཡོད་གི་ཟེར་གི་དཔེ་ཆ་ཐོག་ན་བྲིས་གི་བྲིས་གི་བྲིས་གི་བྲིས་གཏན་ལ་ཕབ་གི་ཕབ་གི་དེ་ག་བཞག་ནི། ད་དུས་རབས་བདུན་པའི་སྐད་ཀྱི་བོད་སྐད་ཀྱི་སྒྲ་ཚད་ཀྱི་མ་ལག་ར། དུས་རབས་21སྐད་ཀྱི་བོད་སྐད་ཀྱི་སྒྲ་ཚད་མ་ལག་གཉིས་གཅིག་ཡིན་རྒྱུ་རེད། གཅིག་གི་མ་ར། ཨོ་ད་ད་ཤེས་སོང་ཅི་ཤེས། ད་ཤེས། དེ་ནོ་དེ་གི་ད། ཡི་གེའི་སྦྱོར་བ་བཤད་པར་བྱ། ཡི་གེའི་ཨ་ལུ་ཀ་ལུ་གཉིས། ཨ་ལུ་གསལ་བྱེད་ཨི་སོགས་བཞི། ཀ་ལུ་30ཐམ་པའོ་ཟེར། ད་སྒྲ་ཚད་ཀྱི་མ་ལག་རྒྱ་མ་ལོག་ན་开门见山། སྒོ་ཕྱེ་ན་རི་རིག་ནི་རེད་ད། ཐོན་མི་སམ་བྷོ་ཊ་གི་མགོ་ནས་བཟུང་སྟེ་བོད་ལ་སྒྲ་ཚད་ཀྱི་མ་ལག་འདི་ཡོད་གི་ཟེར་གཏན་ལ་ཕབ་བཏང་ད། དེ་ད་སུམ་ཅུ་པ་རྩ་བ་འདི་ངས་སྐད་བརྡ་རིག་པ་གི་སྤྱི་བཤད་སྦྱངས་བཏང་ནས་ཟིག་གི་སུམ་ཅུ་པ་རྩ་བ་ཀློག་པ་དང་། མ་སྦྱངས་ནས་ཟིག་གི་སུམ་ཅུ་པ་རྩ་བ་ཀློག་པ་ནི་བྲོ་བ་བ་གི་གཏན་ནས་གཅིག་གི་མ་རེད། ཞིག་གི་སུམ་ཅུ་པ་རྩ་བ་ཀློག་གི་ཀློག་གི་ཞིག་གི་མྱིག་གི་ནང་གི་མཆི་མ་བཞུར་གི་ཟིག་ན་ར་དེ་མ་ར་དེ་བ་གི་ཞིག་གི་ཡ་མཚན་ནས་བ་གི་ཞིག་གི་དེ་མོ་ཡོང་ཡོང་གི་ཡ། ཐུག་ཐུག་སོང་ན་ད་བ་གི། ཐུག་ཐུག་སོང་ན་དེ་ནས་བ་གི་འདི་བ་གཅིག་བུས་བཏང་ན་ད། ད་ཨ་ཧ་ཧ། ད་དེ་ལྟ་བུ་རེད། དེ་གི་ད་འདི་གི་སྒྲ་ཚད་ཀྱི་མ་ལག་འདི་སྐད་རིགས་གཅིག་ལ་སྒྲ་འདི་ཡོད་ལ་སྒྲ་དེ་མེད་ཟེར་བ་ཡང་སྤྱིར་བཏང་དུ་ང་ཚོས་གང་ལ་བཤད་ཀྱི་ཡོད་ཟེར་ན་སྒྲ་རྒྱུད་ལ་བཤད་ཀྱི་མེད། སྒྲ་ཚད་ལ་བཤད་ཀྱི་ཡོད། སྐད་རིགས་འདི་ན་ཡི་གེ་འདི་ཡོད་གི། སྐད་རིགས་འདི་ན་ཡི་གེ་འདི་མེད་གི་ཟེར་གི་ནོ་ར། སྤྱིར་བཏང་དུ་སྒྲ་རྒྱུད་ལ་བཤད་ཀྱི་ཡོད་གི་མེད་གི་ཟེར། སྒྲ་ཚད་ལ་བལྟས་ནས་བཤད་ཀྱི་ཡོད་གི་ཟེར། དོན་གྱི་ཁྱད་པར་འབྱེད་ཐུབ་མིན་གྱི་ཆ་ནས་བཤད་ཀྱི་ཡོད་གི་ད་ཟེར་གི་འདི་ནང་དུ། ད་སྐད་རིགས་གཅིག་ལ་སྒྲ་རྒྱུད་ཤིན་ཏུ་མང་མོད་ཟེར། སྒྲ་རྒྱུད་དེ་དག་ཕྱོགས་བསྡུས་བྱས་པའི་སྒྲ་ཚད་ཀྱི་ཡི་གེ་ནི་མང་བོ་མེད་དེར་ག། ད་རང་རེའི་བོད་ཀྱི་སྐད་ཐོན་མི་སམ་བྷོ་ཊ་བཤད་ཀྱི་དེ་དབྱངས་བཞི་གི་གཏན་ཕབ་པ་དང་། སོང་ནས་ཡིན་གྱི་ན་གསལ་བྱེད་ཀྱི་ཡི་གེ་ལ་30ཐམ་པ་གཏན་དུ་ཕབ་པ་དེ་རེད། སྒྲ་རྒྱུད་ཆ་ནས་བཤད་སོང་ན་ད་50 60ཡོད་ཀྱི་རེད། མདོར་བསྡུས་སོང་ན་ད་འདི་མོ་ད་བསྡུས་དང་30ཐམ་པ་34གི་བསྡུས་དང་། ཡུ་གུར་སྐད་ལ་ར་34ཡོད་གི། རྒྱ་གར་ཕུ་ཐུང་ཧྭ་ལ་ཡིན་གྱི་ན་29ཡོད་ནི་རེད། ད་རྒྱ་སྐད་ཀྱི་པོ་ཕོ་མོ་ཕོ་ཟིག་སྒྲིག་ག་གི་ཅེ། པོ་ཕོ་མོ་ཕོ་ཏོ་ཐོ་ནོ་ལོ་ཏོ། 29ཡོད་ནི། འདི་ད་29འདི་ད་1954བཅིངས་འགྲོལ་བྱས་ཏེ་གནས་ཚུལ་ཟིག་གི་ཅོ། སྐད་བརྡ་རིག་པ་གི་གཞུང་ལུགས་ཀྱིས་སྦྱངས་བཏང་ནས། ཕྱིར་ར་ཡོང་ནས་འདི་ད་རྒྱ་སྐད་ཀྱི་སྒྲ་ཚད་ཀྱི་མ་ལག་འདི་གཏན་ལ་ཕབ་ནི་རེད། སྔོན་ཆད་ཡོད་ནི་མ་རེད། གཞུང་ལུགས་འདིའི་སྒོ་ནས་ད་ལས་བཏང་ནི། དེ་ད་ཅི་དེང་སང་ཅི་ཤན་ད་ཧན་ཞིག་སྦྱང་དགོས་ན་ར་ཆུ་ན་ཅི་སྐད་བརྡ་རིག་པ་གི་གཞུང་ལུགས་སློབ་ཁྲིད་གོ་ནོ་ཉ་ཨ་ན་མ་ན་ཡིན། སོང་བ་དེ་ར། ད་སྐད་བརྡ་རིག་པ་གི་གཞུང་ལུགས་འདི་གི་ད་ཁི་ཅིག་བརྡ་སྤྲོད་ཟིག་དང་། འདི་གི་ད་ཁྱོད་ཆི་ཟིག་ཕྱི་ར་ཁྱོད་ཆི་ཟིག་ལྟ་གི་ན་ཐོན་མི་སམ་བྷོ་ཊ་རྒྱ་གར་ར་སོང་ནས་ལེགས་སྦྱར་བརྡ་སྤྲོད་པའི་བསྟན་བཅོས་བརྒྱད་སྦྱངས་བཏང་ནས་ཁ་ཕྱིར་འཁོར་རེ་བོད་ལ་འོང་ནས་རང་རེའི་བོད་ཀྱི་སྐད་ཆ་ལ་གི་དངོས་ཚུལ་གཞིགས་ཏེ་དེ་དང་མཐུན་པའི་བརྡ་སྤྲོད་ཀྱི་གཞུང་བརྒྱད་བརྩམས་ཟིག་ནོ་སྐད་ཆ་དེ་ར་རྫུན་པ་མ་རེད་ཡ། དེང་སང་ཆོག་ནི་སྐད་བརྡ་རིག་པ་སྤྱི་བཤད་གི་གཞུང་ལུགས་འདི་ངས་ཁྱེར་སོང་ནས་བོད་ཀྱི་བརྡ་སྤྲོད་ཟིག་བཏང་ཆོག་ད། ལྷ་སའི་སྐད་ལ། ཡི་གེ་ར་ཟིག་བཏང་ན་ཆོག་ ཡིན་ན་དེ་དེང་སང་དགོས་མཁོ་ཡོད་ཀ་མེད་གི། དགོས་མཁོ་མེད་གི། ད་བོད་ལ་དགོས་མཁོ་མི་དགོས། ད་སྐད་ཆ་གི་ལོ་རྒྱུས་ར་དེ་ཞིབ་འཇུག་བྱས་ན་ཆོག་མ་གཏོགས་ཡི་གེ་བཟོ་མི་དགོས། རང་རེ་བོད་ལ་ཡི་གེ་འདི་ལྟ་བུ་ཚན་རིག་དང་ལྡན་པ་ཞིག་གི་བ་གི་བེད་སྤྱོད་གཏོང་ཐུབ་ན་ཆོག་ནོ། འདི་མོ་གི་བ་གི་སྔོན་ཐོན་གི་ཡི་གེ་ཟིག་ཡོད་གི་མོ། ད་ཡི་གེ་དེ་ཕྱིར་ར་ལས་དགོས་མི་དགོས་ཀྱི་མེད་ཀ། སྡུག་ཐོང་མི་དགོས་པ། འདི་བེད་སྤྱོད་གཏོང་ཟིན་ན་ཆོག་པ། བེད་སྤྱོད་གཏོང་ཐུབ་ན། ད་ཁྱོད་གནས་ཚུལ་ཆི་ན་འོ་ཅི་བེད་སྤྱོད་གཏོང་མི་གཏོང་ར། གཏོང་ཐུབ་མི་ཐུབ་ར། ཉན་གི་འཇུག་ཐུབ་མི་ཐུབ་གནས་ཚུལ་དེ་རེད། ཁ་སང་དེ་ར། མ་འོངས་པ་འདི་ལྟ་བུ་ཡིག་གཟུགས་ཟིག་ད་རྫ་གི་མ་འོངས་པ་ཨ་ཆེ་རྫ་གི་མི་རེ་གསུམ་འགོར་ན། བོད་ཀྱི་ཡི་གེ་ད་ལྟ་ས་སྒང་འདི་སྟེང་ན་ཡོད་དམ་མེད། དེ་ལ་དོགས་པ་འོ་ཅི་སེམས་ཁུར་བཅུག་མ་གཏོགས་ཡི་གེ་གསར་དུ་བཟོ་མི་བཟོ་འདི་བཟོ་མི་དགོས། ད་འཛིན་མ་ལགས། འདི་ཡིན་གྱི་ན། དེ་གི་ད་ཡིན་གྱི་ན་སྒྲ་བྱས་མ་ཡིན་པའི་སྒྲ་ཚན་དུ་བྱེད་དགོས། ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་ཟེར་གོ་ནོ་འདི་ད་ཅི་སྒྲ་ཚན་གྱི་ཡི་གེ་ད་རག་བཤད་ནོ་ཆི་བཤད་ནི་རེད་ཟེར་ན། ད་སྒྲ་བྱས་ཀྱི་ཡི་གེ་བཤད་གི་ཡོད་གི་མོ། གསལ་བྱེད་ཀྱི་ཡི་གེ་ར་དབྱངས་ཀྱི་ཡི་གེ་བཤད་གི་ཡོད་གི་མོ་ར། ཁོ་མཐོ་དམའ་དང་རིང་ཐུང་དེ་གི་བཤད་གི་ཡོད་མ་རེད། ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་འདི་ཁོ་ཅིག་བཤད་གི་ཡོད་གི། དེ་ཡིན་དང་ན། ཨ་ཅི། ད་ཞིག་རྩ་གི་ད་བྱུང་གི་ཞེ་ན། ད་སྒྲ་བྱས་ཀྱི་མཐོ་ཚད། སྒྲ་བྱས་ཀྱི་རིང་ཚད། སྒྲ་བྱས་ཀྱི་ཆེ་ཆུང་། འདི་ལ་སོགས་པ་ར་ད་གོ་དོན་གྱི་དབྱེ་བ་འབྱེད་ཐུབ་གི་ཟེར། འབྱེད་ཐུབ་སོང་ན་ཁོ་ར་སྒྲ་ཚན་གཅིག་ལ་འཇོག་དགོས་སོང་ནི་རེད་ཡ། དེ་གི་ད་ཡིན་གྱི་ན། དེའི་གི་ཁྱད་ཆོས་དེ་གཞི་བཟུང་ཡོད་དེ་དེ་ཡིན་གྱི་ན་ཡང་དེ་ལ་སྒྲ་ཚན་གྱི་མ་ལག་ཟེར་ན་ཆོག་གི་ད་ཟེར་གོ། དེ་ལྟ་བུའི་སྒྲ་ཚན་ལ་སྒྲ་བྱས་མ་ཡིན་པའི་སྒྲ་ཚན་ཟེར། ད་ཅི་ཤེས་དགོས། དབྱངས་ཀྱི་ཡི་གེ་ཟེར་དགོས་དུས་གསལ་བྱེད་ཀྱི་ཡི་གེ་ཟེར་དགོས་དུས་ཀྱི་ཕྱིར་ན། ཅི་སྒྲ་ཚན་བཤད་དགོས་དུས་ཀྱི་ཕྱིར་ན་སྒྲ་བྱས་ཀྱི་ཆ་ནས་བཤད་དགོས། སྒྲ་ཚན་བཤད་དགོས། ད་མཐོ་དམའ་ཟིག་རིང་ཐུང་ད་ཅི་འབྱེད་པའི་ཁྱད་ཆོས་ནང་ན་འོ་འོ་ཟིག་རིང་ཐུང་ཟིག་ཁྱད་པར་ཟིག་བཤད་གི་ཡོད་ཀ། དེ་ནས་ལྔ་ལྔ་དང་གཅིག་གཅིག་གཅིག་གསུམ་དང་གསུམ་གཅིག་བཤད་དགོས་ནོ་དེ་ཚང་མ་ཕྱིར་ན་ད་སྒྲ་བྱས་མ་ཡིན་པའི་འབྱེད་པའི་ཁྱད་ཆོས་རུང་ར། ད་ཁ་ཤས་ཁུར་ཐོན་ན་ད་ཅིག་སྟེ། ད་ཅི་འབྱེད་པའི་ཁྱད་ཆོས་གཅིག་གསུམ་བཤད་བཏང་ནོ་ནང་ནས། ད་དབྱངས་ཀྱི་ཡི་གེ་ནས་བཟུང་སྟེ་སྒྲའི་ང་རོ་ཡན་ཆད་ཚང་མ་ཕྱིར་ན་འབྱེད་པའི་ཁྱད་ཆོས་གང་ཟིག་བཤད་གི་འདུག་གོ་ཟེར་ན། ད་སྒྲ་བྱས་ཀྱི་ཆ་ནས་བཤད་གི་ན། སྒྲ་བྱས་མ་ཡིན་པའི་སྒྲ་ཚན་འདི་ད་འདི་རིང་ཐུང་། དེ་ནས་ཡིན་གྱི་ན་ཁོ་གི་དྲག་ཞན། འདི་ཚང་མ་ཡིན་གྱི་ན་ཡང་སྒྲ་ཚན་ལ་བཞག་ན་ཆོག་གི། དེ་སྒྲ་བྱས་མ་ཡིན་པའི་སྒྲ་ཚན་རེད་དུ་ཟེར་གོ། དེ་ནོ་སྟེ་གི་ད་ཡི་གེ་གསར་དུ་བཟོས་ད་ཨ་ཅི་ད་ཁ་ཕྱིར་འཁོར་ཡོང་ན་ཨ་ཅི་བོད་གི་སྐད་ཆ་གི་དབྱངས་བཟོ་དུས་འདི་རྒྱ་གར་ལེགས་སྦྱར་སྐད་ལ་དབྱངས་13ཡོད། དེང་སང་ནང་གར་ཡི་གེ་ལ་དབྱངས་13ཡོད། ཨ་ཅི་སྒྲ་གཞུང་ནང་ན་ཕྱིར་ན་དབྱངས་16ཡོད་དུ་ཟེར་གོ། དབྱངས་16། དུ་ཟེར་གོ་ལེགས་སྦྱར་སྐད་ད་དབྱངས་13ལོག་སོང་། དབྱངས་13འདི་ད་དབྱངས་13ཆི་ལོག་སོང་ཟེར་ན་མཐར་ཐུག་སོང་ན་ད་ཁི་ཆོ་ཕྱིར་ན་རིང་ཐུང་འདི་ཅི་འདི་སྒྲ་བྱས་ད་འདི་ཨ་རེད། འདི་དབྱངས་གཅིག་གཅིག་ད་ཟེར། དབྱངས་གཉིས་གཅིག་ད་ལ། ཨ་ཨ། དེ་ནས་ད་ད་ཅིག་ཨི། ཨི་ལ། ད་སྒྲ་ཚན་ནང་ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་གྱི་ཁྱད་ཆོས་དེ་ཡང་གཞིར་བཟུང་དང་འབྱེད་པའི་ཁྱད་ཆོས། ད་ཤེས་ག། འོ་ཅི་བོད་ཡིག་ལ་ཕྱིར་ན་ཅི་དེ་དབྱངས་དུ་ཡོད་ད་དབྱངས་ཟིག་ག་ད་འདི་ཆི་རུང་། ངས་འདི་གོ་རིམ་འདི་ལྟ་བུ་མཚོན་བྱ་འདི་ཀ་སྒྲ་བྱས་ཀྱི་ཁྱད་ཆོས་ཡོད་ནི་མ་གཏོགས་སྒྲ་བྱས་མ་ཡིན་པའི་སྒྲ་ཚན་གྱི་ཁྱད་ཆོས་ཡོད་ནི་མ་རེད་འདི། དེ་གི་ད་དབྱངས་ལྔ་ཡོད་གི་ཟེར་ན་དབྱངས་བཞི་ཡོད་གི་ཟེར་ན། སྒྲ་བྱས་ཀྱི་ཆ་ནས་བཤད་གི་ཡོད་ནི་རེད། སྒྲ་བྱས་མ་ཡིན་པའི་རིང་ཐུང་དེ་ང་ཁྱད་ཆོས་དེ་བཞག་ཡོད་ནི་མ་རེད། ད་འདི་ཆི་ཟིག་ག་མེད་སོང་རེད་དུ་ཟེར་ན། ད་ལྟ་ང་ཚོས་ཆི་ཤེས་གི་ཟེར་ན། རིང་ཐུང་གི་ཁྱད་པར་དེ་འབྱེད་རྒྱུ་དེ་བོད་སྐད་ལ་མེད་སོང་ཟིག་ཟེར་ན་ཤེས་ག། ཨོ། དོན་གྱི་ཁྱད་པར་འབྱེད་མ་དགོས་ནི་རེད། ད་ཅི་ལ་རང་ཡི་གེ་ནང་གི་སྒྲ་བྱས་ཟ་མང་ང་མང་ང་ཟིག་གི། རང་ངོས་ནས་མང་ང་ཡོད་གི། དོན་གྱི་ཁྱད་པར་འབྱེད་ན་གཅིག་རེད། ད་གཅིག་གི་སྟེང་ནས། དེ་ད་རིང་ཐུང་ར་ཕྱིར་ན་སྤྱིར་བཏང་བལྟས་ན་སྒྲ་གི་རིང་ཐུང་ཁྱད་པར་ཙག་ཙིག་ཡོད་གི། ད་ར་དོན་གྱི་ཁྱད་པར་འབྱེད་པའི་སྟེང་སོང་ན་ད་ཁྱད་པར་མེད་གི། དེ་ད་མེད་ནོ་ཅིག་བཏང་ཟིག་ཡ། ལེགས་སྦྱར་སྐད་ཡིན་གྱི་ན་ཡོད་བཏང་ཟིག་ག། གཉིས་གཉིས་གཉིས་བུ་ལང་ཟིག་མོ། དེ་ད་སྒྲ་བྱས་མ་ཡིན་པའི་སྒྲ་ཚན་གྱི་ཁྱད་ཆོས་ཡོད་སོང་ནི་རེད་ཡ། དོན་གྱི་ཁྱད་པར་འབྱེད་ཐུབ་སོང་ནི་རེད་ཡ། ཀ་ཟེར་ན་ཆོག་གོ། ཀ་དོན་ཁ་ཁ་གཉིས་རེད། ཨ་ཆི་མི་ཤེས་གི་མ་གཏོགས། ཤེས་རྒྱུ་ཤེས་དཀའ་མོ་རེད། ལེགས་སྦྱར་སྐད་བྱང་ཆུབ་ལས་ལེགས་སྦྱར་གི་མྱི་འདྲ་མ་མ་ཉན་ན་ཤེས་དཀའ་མོ་རེད། ཅི་རྒྱ་སྐད་སྦྱངས་ནས་དེང་སང་དེ་མོ་ཟིག་སྦྱངས་བཏང་ནོ་རེད། ད་ར་སྒྲའི་ང་རོ་གི་ཁྱད་པར་འབྱེད་དེ་ང་མཚོན་ན་ཡིན་གྱི་ན་དང་བོ་ཤེས་དཀའ་མོ་དཀའ་མོ་རེད། ཁྱོད་ཀྱི་ཡིན་ཞིང་ཡིན་ཞིང་། 通知 通知 通知། ང་མཚོན་ན་ཐོག་མ་གི་དང་བོ་དོན་གྱི་ཁྱད་པར་འབྱེད་མི་ཐུབ་གི། མི་ཤེས་གི། རྒྱ་སྐད་གི་ཤེས་ན་ཤེས་གི་ཤེས་གི། ད་དེ་ལྟ་བུ་རེད། དེ་ནོ་དེ་གི་ཁྱོད་ཀྱི་ན་འདི་གི་སྒྲ་ཚན་གྱི་འདི་བཤད་སྟངས་ཟིག་ད་ན། ད་ལྟོ་སྒྲ་ཚན་གྱི་འགྱུར་གཟུགས་ཟེར་ནས་བཤད་ཀྱི་ཟིག་གི། འདི་འུ་ཆོས་སློབ་ཐུན་རྗེས་མ་ནང་བཤད་ཀྱི་ཡོད། དེ་རིང་འུ་ཆོས་འདི་མཚམས་འདི་ནས་མ་སོང་།